ཁྱེད་རྣམས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གསལ་ཡིན། དེ་རིང་ངས་སྐད་ཡིག་སྲུང་སྐྱོབ་ཞེས་པའི་ལེ་ཚན་འདི་ཀློག་གི་ཡིན། བོད་ཀྱི་སྐད་ཡིག་ནི་བོད་མིའི་བླ་སྲོག་ཡིན། དེས་བོད་མིའི་ངོ་བོ་མཚོན་པར་བྱེད་ཀྱི་ཡོད། མི་རིགས་ཤིག་ལ་སྐད་ཡིག་མེད་ན། ལུས་ལ་གོས་ལོག་མེད་པ་གཅིག་མཚུངས་རེད། དེས་ན་ང་ཚོས་རང་གི་ཆོས་དང་རིག་གཞུང་། སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་རྒྱུ་ནི་སྐབས་སུ་བབ་པའི་ང་ཚོའི་ལས་འགན་གཙོ་གྲས་ནང་གི་གཙོ་བོ་དེ་ཡིན། སྐད་ཡིག་གང་འདྲ་རྒྱུན་འཛིན་བྱེད་དགོས་རེད་ཞུས་ན། སྐད་ཀྱི་སློབ་ཁང་ནི་སོ་སོའི་ཁྱིམ་ཚང་ཡིན་པས། ང་ཚོས་ཁྱིམ་དུ་ནང་མི་མཉམ་བོད་སྐད་ངེས་པར་བཤད་རེས་དང་། སོ་སོས་བོད་ཡིག་འབྲི་ཀློག་བྱ་ཚེ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་པས། ནམ་ཡང་མི་ཉམས་རྒྱུན་འཛིན་གནས་ཐུབ་ཀྱི་རེད། རང་གི་སྐད་མ་བཤད། ཡི་གེ་མ་བྲིས་ན་སྐད་ཡིག་ཉམས་པའི་རྟགས་ཡིན། ངེས་པར་ཐུགས་འཇགས་ཞུ། ཞེས་པའི་ལེ་ཚན་དེ་རྫོགས་སོ། བདུན་ཕྲག་རྗེས་མ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།